འདུག་ཨ། སི་ཊེ་ཤན་དེ་འདུག་ཨ། སི་ཊེ་ཤན་འདི་ནི་ཕར་འགྲོ། དེ་ལམ་ཁ་གཅིག་འདུག་ཨ། དེ་ལམ་ཁ་གཉིས་འདུག་ཨ། དེ་ལམ་ཁ་གསུམ་པ་དེ། དེ་སྤ་རོ་70་རེད་ཡར་ད་ལོ། སྤ་རོ་གཅིག་འདུག་ཨ། དེ་ནི་ཕར་ཚུར་འགྲོ་ཡར་ད། ངས་སྟོན་གོ་ཕར་ཆོད་ཆོད། དེ་མེ་ཊོ་སི་ཊེ་ཤན་འདུག་ཨ། ཀོ་ལོ་ནེལ་ཕེ་བི་ཡང་། འདི་སྤ་རོ་འགྲོ་ས་གཅིག་འདུག་ཨ། འདི་མ་འགྲོ་ཆེ་ཕར་ཕྱོགས་འདི་བི་མ་འགྲོ་ཨ་ཆེ་ར། རོཌ་ཀོ་རོས་གཅིག་ཕྱིན། རོཌ་ཀོ་རོས་གཉིས་ཕྱིན། འདི་ནི་ཡིན་དེ་ཕྱིན་འགྲོ་ར། ད་ཕར་ཀོ་རོས་མ་ཕྱིན་མ་ཕྱིན། འདི་ནི་མ་ཁབ་ཏུ། འདི་ནི་མ་ཁབ་ཏུ་ཨེན་ཌི་བར་དུ་འགྲོ་ཡར་ད་ཨེན་ཌི་བར་དུ། ལཱསི་ཊི་ལ་སླེབས་པ་ད་ཀོར་ནར་དེ་ལ། ང་ཚོ་གི་ཟ་ཁང་ཡོད་རེད་ལ་ཡིན་ཆེ། ཨོ་ཁེ། ཤོག་ཨ་ཕེབས་ཤོག་གང་མང་མང་ཅིག་ཕེབས་ཤོག་འདི་ལཱསི་ཊི་བར་དུ་འགྲོ་ཡར་ད། ཉེ་བོ་ཕེབས་ད། ད་རྣམ་རྒྱལ་ཏིས་ཀུ་ད་གའོ་འགྲོ་གི། ཡ་སྐད་ཆ་བཤད་དོ་དང་པོ། ཡ་ད་རྣམ་རྒྱལ་གཅིག་ལ་ད་ང་ཚོ་ད་ལྟ་ག་བ་ལ་སླེབས་ཡོད་རེད། ཡ་ད་ངེད་ཀྱི་ཟ་ཁང་གསར་བ་ཞིག་སྒོ་ཕྱེ་ཡིན་པ། ཟ་ཁང་དེ་ལ་དམིགས་བསལ་ག་རེ་ལབ་མེད་རེད། ངེད་ཀྱི་མ་བྱན་གྱི་ཐེངས་འགོ་རེད། ཁ་ལག་ཨའི་ཊམ་སྣ་ཁ་མང་པོ་འདུག་རྣམ་རྒྱལ་གྱི་ཟ་ཁང་འདི་ལ། དང་པོ་དེ་ཝེལ་ཀམ་ལ། Welcome to my channel ལ་དེ། ད་དེ་ད་དེ་དེ། ཇེ་ག་ས་དེ། ད་འདི་རེད་ཟ་ཁང་གི་ར། སི་ཊའིལ་འདི་ཀ་ལར་འདི་སྨྱོན་པ་རེད་ལེན་ཆེ། ཀ་ལར་ཀོམ་བི་ནེ་ཤན་མཐོང་གི་དེ་མེ་ཧན་དི་ལའིཊ་ཀ་ལར། ང་རང་གཉིས་ཀྱི་ཕེ་ཝ་རིཊ་ར་རྣམ་རྒྱལ། པི་སྟ་ཀ་ལར་ལ་འོར་ད། འདི་ལ་བར་ཡོད་རེད། བར་ལ་བུ་མོ་ཡ་ཡོད་སྙིང་རྗེ་མོ་བྱོས་ད་ད་ད་ལྟའི་མེ་ཡ་ཁྱོད་རང་ཚོ་ལ། འདི་གཅིག་པུ་ཅིག་མ་རེད་ད་དེ་ནི་མར་ལ་འགྲོ་ས་ཡོད་རེད་གཉིས་ཡོད་རེད་ད་དེ་ས་ར། ངས་མར་ཁྱེར་འགྲོ་གི་རྣམ་རྒྱལ། མར་ཅིག་ཁྲིད་འགྲོ་གི། སྦྱིན་བདག་ལ་ངས་འགྲོ་རྣམ་ངས་ད། འགྲོ་ད་ཁྱེད་རང་། སྦྱིན་བདག་དང་པོ་མ་འགྲོ་ཞིག་ང་ཞིག་ང་ཁྲིད་འགྲོ། དུད་འགྲོ་སུ་དང་དུད་འགྲོ་དུ་ག་ཤེད་གང་ཞིག་དུད་འགྲོ་སུ་དང་དུད་འགྲོ་དུ། ཡ་ད་དེ། ཡ་ད་དེ་ནི་དེ་དེ་ས་ཨེ་འདྲ་ཕྱིན་འདུག་དེ། ཝ་ལ། ཡ། ད་དེ་ནི་དེ། ཐབ་ཚང་གོ་ཨེ་འདྲ་རེད་ཤག་རྣམ་རྒྱལ་གང་། རྣམ་རྒྱལ་ཟ་ཁང་ལ་དེ་མ་བྱན་གཉིས་འདུག་ལས་ཅི་ངས། ཨ་མ་དགོངས་དག་དགོངས་དག་དགོངས་དག་ཤོར་སོང་ལག་པ་ནས། དེ་ག་ར་ཉེ་དེ་ཀྲོག་དེ་དེ་ཤི། ད་དེ། ནས་ཐུག་པ་ལ་མི་རེ་ཤ་ལེན་བྱེད་དེ། ཤེཕ་གི་ཧཱཐ་ཀ་བི། ཞིམ་དུ་འོ་ཞུ་དུ་ད་ར། ཝ་ལ། འདི། མོག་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 སྨྱོན་པ་རེ་ཤ་ལེན་བྱེད་མོག་མོག་ཅིག་ལྟ་བ། ཨོ་ད་མོག་མོག་འདི་ཊེསི་ཅིག་ལྟ་བ། ཅི་ཀིན་མོག་མོག་ཞིག་དངོས་གནས་ཞིམ་པོ་འདུག་ཡ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ལགས། ད་དེ་ཟ་ཁང་འདི་ར་གསར་པ་གསར་རྐྱང་རེད། འདི་ཀོ་ལོ་ནེལ་ཕེ་བི་ཡང་ལ་འདུག་འདི་ནང་ལ་ཅོ་ཅོ་དེ་གི་ལ་མེ། ལ་མེ་ལ་ནི་ད་ལག་པས་ཀྱི་ཐུག་པ་ཨ་ཊ་ཨིན་འདྲ་ཅིག་ང་ཚོ་མི་ཤིན་ནང་ལ་འཐག་མོ་བ་བྱས་ལག་པ་རང་གི་བཟོ་གི་ཡ་ཏ་ཟ་ཏ་ཟ་ལ་ཡ་ཅོ་ཕི་རེཤ་ཕི་རེཤ་རེད་ཤག་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ཟ་མེད་ན་ཨ་ནི་ཟ་ག་རྒྱུ། རྒྱ་མི་ཟ་ཁང་ད་མང་པོ་ལ་ལ་མེ་ཟ་རྒྱུ་ཡོད། ད་དེ་བོད་པ་ག་ཅིག་རེད། ཨ་ནི་བོད་པ་ཟ་ཁང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། མེ་ཊྲོ་2་རེད་ཤག་ཉེ་འགྲམ་ལ་སི་ཊེ་ཤན་གི་དེ་ཡས་འགྲོ་བ་ད་ངས་ལམ་ཁ་སྟོན་བཞིན་ཡོད། ཨ་ནི་ཕེབས་རོགས་གནང་། གང་མང་མང་ཅིག་ཕེབས་རོགས་གནང་ར། ཨ་ནི་སྙིང་རྗེ་ཅོ་ཅོ་ཡོད་ཤ་ཚ་བོ་ཅིག་འདུག་ར། ཨ་ནི་ཟ་ཁང་འདི་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨ་ནི་དུས་ཚོད་རག་ན་ར། ཨ་ནི་དེ་རྗེས་ལ་ངེད་ཀྱི་དེ་ཅིག་རྣམ་རྒྱལ་ང་གཉིས་འཁྱམ་སྐྱོད་ཅིག་ཡོད། འོ་དེ་བི་ཌི་ཡོ་ཅིག་བླུག་དགོས་བསམ་སོང་ར། ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས། ཨ་ནི་བའི་བའི། ད་འདི་ཚང་མ་སྙིང་རྗེ་དྲན་སོང་ཞིག་ལ་ལ་ཨེ་ཅི་འདུག་ས་མ་མ་གི་བར། དེ་དངུལ་ག་ཅི་རེད་ཤག་ཝ། དངུལ་ག་ཅི་ཤག་མ་མ་ཨེན་ཊིག་ཏུ་རེད་ཤག་Moi, je faisais des fêtes foraines, des foires. Ok. ཚོ་དེ་འདྲའི་རང་ས་ཡ་དང་མ་རེད། ཨེལ་ཝི་སླེབས་སོང་ལེན་ཆེ། मेरे दिल पे वार कर। དེ་ད་ཨེལ་ཝི་གི་ཡོད་ན་མེད་ན་མན་ཛ་ས་དང་ཀང་ཀ་ཡ་ད། ད་ལས་སོ་རྒན་རང་ཚོ་ལུའི་ཝི་ཏོང་གོ། ལུའི་ཝི་ཏོང་ས་ད། དེ་ད་ཁོ་རང་ཚོ་དེ་མགོ་སྐོར་བཏང་གོ་རེད་ལེན་ཆེ་དེ། རྩེད་མོ་ར་རྩེ་ག་རྩེ་ག་སྟོན་ག་སྟོན་ག་བྱེད་མགོ་སྐོར་བཏང་གོ་རེད་དེ་ལ། ཁྱེད་ཚོ་ནག་ནག་བལྟས་ནས་ངས་མགོ་སྐོར་བཏང་གོ་ཨ་ལ། ད་འདི་རེད་འདི་ལས་འགྲོ་ར། ཁྲི་སི་མ་སི་ག་ཅི་ར། ད་ཕི་རི་ཊི་ཀེ་ཊི་ལའིན་འགྲོ། མི་དེ་ཚོ་ད་འདི་ལ་ལའིན་འགྲོ་གོ། ད་ཁྲོམ་ས་དེ་ལ་ར། ད་ལའིན་འགྲིག་དེ་ད་ནང་ལོགས་འཛུལ་ཡ་ལ། འོ་དེ་ལའིན་གོ་རིང་དུ་རྒྱ་གར་ཡི་དཔེ་མི་འདུག་ཨོ། ག་འགྲོ་དེ་གཅིག་ཀྲིག་ཡོད་ཟེར་ད། རྣམ་རྒྱལ་ཀྲིག་ཡོད་ཟེར་ཇོ་གོ་འགྲོ་ལའིན་འགྲིག་ག་འགྲོ། དེ་རྒྱབ་ལ་ད་ད་ཨང་། ཨ་ཀྱེ་ཉོས་ནས་འགྲོ་ལས་ཀ་འགྲོ་བྱེད་ཀྱི་འདུག་ཧོ་ཟེར། དེ། ཝའོ་ད་ད། ཞེས་བཏང་གི་འདུག་སྙིང་རྗེ། ཨེལ་ཝི་ག་གི་སུཊ་ཀེ་སི་ཉོ་བ་ཤོག་ལ་སོ། འཚང་ཁ། མ་ཏོ་འཚང་ཁ། ཨོ་ད་ཞིམ་པོ་ཞིམ་པོ་ཟ། འོ་དེ་བས་རྣམ་རྒྱལ་སུ་ལ་ལྟ་ནི་ཟ་དེ་ཨེལ་ཝི་ལ་ལྟ་ནི་དེ། སྨྱོན་པ་རེད་ལེན་བྱས། ཨིན་ཇོའི་བྱེད་ཀྱི་རེད་ལེན། མི་ཁ་ཤས་སྟོན་ཡ་ཡོད་མ་རེད། ང་ཚོ་དེ་སྟོན་གྱི་རེད་ལེན་བྱས། ཤོ་ཛེ་ལེ་ཛེ་གོ་ལ་ལེ་སོ་དེ། ཛེ་ཛེ་ལ་མི་ག་འདྲ་དེ་ཤི། བུ་འགྲོ་ཐུག་ད་དེ་ད་ད། གང་ལ་མི་ཡོད་ད་མི། གང་ལ་ར། ད་འཛུམ་ལེན། ཝ། འདི་ལ་འཛུམ་ལེན་འདུག་ད། འགྲིག་པ་འགྲིག་པ། རྒྱ་སྟག་ཆེན་པོ་ཞུ་བཏང་ཞིག་